ལྷན་རྒྱས་སྐུ་ཁམས་བཟང་། ཕྱི་ལོ་1992ལོའི་ཕྱི་ཟླ་5པའི་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཨོ་སི་ཀྲེ་ལི་ཡའི་སྲིད་བློན་པོལ་ཀི་ཊིང་མཆོག་རྣམ་གཉིས་ཀྱི་ལོ་རྒྱུས་རང་བཞིན་ལྡན་པའི་མཇལ་འཕྲད་བྱུང་བའི་རྗེས་སུ། 1993ལོར་ཨོ་སི་ཀྲེ་ལི་ཡའི་ནང་སྐུ་ཚབ་དོན་གཅོད་ལས་ཁུངས་Tibet Information Office་ཞེས་པ་གསར་འཛུགས་གནང་ཡོད་པ་རེད། གྲོང་ཁྱེར་ཀེན་བེ་རར་རྟེན་གཞི་བྱས་པའི་དོན་གཅོད་ལས་ཁུངས་དེ་བཞིན་ཨོ་སི་ཀྲེ་ལི་ཡ་ཙམ་མ་ཡིན་པར་ནིའུ་ཛི་ལན་དང་ལྷོ་ཤར་ཨེ་ཤི་ཡའི་ས་ཁུལ་ཁག་གི་ནང་བོད་ནང་གི་དངོས་ཡོད་གནས་སྟངས་ཐོག་ལ་གོ་རྟོགས་རྒྱ་ཆེ་རུ་སྤེལ་ཐབས་དང་། དེ་དོན་རྒྱལ་སྤྱིའི་ནང་ལ་བོད་དོན་རྒྱབ་སྐྱོར་ཐོབ་ཐབས་ཐད་ལ་ལས་དོན་བསྒྲུབས་དང་སྒྲུབ་མུས་ཡིན་པ་མ་ཟད། ས་ཁུལ་དེ་དག་གི་ནང་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཆིབས་བསྒྱུར་གྱི་མཛད་འཕྲིན་ཁག་ལ་མཐུན་འགྱུར་གནང་རྒྱུ་དང་། ས་གནས་སུ་བོད་ཀྱི་རིག་གཞུང་སྲུང་སྐྱོབ་དང་ས་གནས་བོད་མིར་རམ་འདེགས་ཀྱི་ལས་དོན་གནང་གི་ཡོད་པ་རེད། ཐེངས་འདིར་ཨོ་སི་ཀྲེ་ལི་ཡའི་གྲོས་ཚོགས་འཐུས་མི་ཁག་ཅིག་བཞུགས་སྒར་རྡ་རམ་ས་ལར་ཆེད་ཕེབས་གནང་ཡོད་པ་དང་། ཨོ་སི་ཀྲེ་ལི་ཡའི་སྐུ་ཚབ་དོན་གཅོད་ཀརྨ་སེང་གེ་ལགས་ལྷན་བཅར་ཞུས་པའི་གོ་སྐབས་འདི་བརྒྱུད་སྐུ་ཚབ་དོན་གཅོད་ཁོང་དང་མཉམ་དུ་ད་རིང་ང་ཚོས་བཅར་འདྲི་རོབ་ཙམ་ཅིག་ཞུ་གི་ཡིན། བཀྲ་ཤིས་བདེ་ལེགས་སྐུ་ངོ་། བཀྲ་ཤིས་བདེ་ལེགས་ལགས། སྐུ་ངོ་ད་ཐོག་མ་འདི་ལ་ང་ཚོ་ད་རིང་བཞུགས་སྒར་རྡ་རམ་ས་ལ་ཡ་ད་ཨོ་སི་ཀྲེ་ལི་ཡ་གི་གྲོས་ཚོགས་འཐུས་མི་ཁག་ཅིག་ད་ཆེད་ཕེབས་གནང་ཡོད་རེད། ཨ་ནི་ཁོང་རྣམ་པའི་ད་ལན་གྱི་འཚམས་གཟིགས་འདི་གི་ད་དམིགས་ཡུལ་ག་རེ་ཡིན་ན་སྐུ་ངོ་། ད་རིང་ང་ཚོ་ད་ལྟ་ཨོ་སི་ཀྲེ་ལི་ཡ་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ད་ཚོགས་ཆུང་གི་ག་ད་གྲོས་ཚོགས་འཐུས་མི་ཁག་ཅིག་དེ་འདྲས་ང་ཚོ་ཕེབས་ཡོད་རེད། འདི་ནང་ལོགས་ལ་ད་ཚོགས་མི་ད་རེས་ཚོགས་ཆུང་འདི་སྐུ་ཚབ་ཚོགས་ཆུང་འདི་ནང་ལོགས་ལ་ཨོ་སི་ཀྲེ་ལི་ཡ་གྲོས་ཚོགས་འོག་མའི་གི་ཚོགས་གཙོ་གཞོན་པ་དེ་འདྲས་ཕེབས་བསྡད་ཡོད། དེ་ནང་བཞིན་ང་ཚོ་ཨོ་སི་ཀྲེ་ལི་ཡ་བོད་དོན་རྒྱབ་སྐྱོར་བོད་དོན་ད་ལྟ་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་གི་ད་རྩ་བའི་ང་ཚོ་ཕ་གི་ལ་ཚོགས་ཆུང་འདི་ལ་ཚོགས་གཙོ་གསུམ་ཡོད། ཆབ་སྲིད་ཀྱི་ཚོགས་པ་མ་འདྲ་མ་འདྲ་ནས་ད་ལྟ་ཅིག་ལི་པི་རལ་གྱི་གུ་ཡངས་ཚོགས་པའི་གི་ཁོ་རང་ཚོ་སྐུ་ཚབ་ཀྱི་ཚོགས་གཙོ་གཅིག་བྱས། དེ་ག་ནང་བཞིན་ད་ལེ་བར་ད་ལྟ་ཚོགས་པ་ད་ལྟ་གཞུང་འཛིན་ཚོགས་པ་ཆགས་ཡོད་རེད་བ། དེ་གི་ངལ་རྩོལ་ཚོགས་པའི་གི་ཚོགས་གཙོ་གཅིག་བྱས། དེ་ནས་ད་ཚོགས་པ་ཅིག་ཆེ་ཁག་འདྲ་བོ་བརྩི་དགོས་རེད། ད་ལྟ་གྷི་རིན་སི་ད་ལྟ་དེ་ལྗང་ཁུ་ཚོགས་པའི་གི་དེ་བྱེད་དུས་ཙང་ནས་ཁོང་ཚོ་གིས་ད་ང་ཚོ་ད་ལྟ་ཕ་གི་ལ་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་གསུམ་ནས་ད་ལྟ་གཉིས་ད་རེས་དེ་ཚོགས་ཆུང་ལ་དེ་འདྲས་ཕེབས་བསྡད་ཡོད། གཅིག་ག་ཚོད་དེ་འདྲས་ཕེབས་ཡིན་ཏེ་ཡང་ཁོ་རང་གཅིག་དེ་ད་ལྟ་ལས་དོན་གཞན་པའི་རྐྱེན་བྱས་ད་རེས་མཉམ་ཞུགས་བྱེད་ཐུབ་མ་སོང་། དེ་ནས་གི་གཅིག་ད་ང་ཚོ་ད་ལྟ་ཨོ་སི་ཀྲི་ལི་ཡ་ཁུལ་གྱི་ད་གཅིག་བོད་མི་གནས་སྡོད་བྱེད་ས་ཆེ་གཅིག་དེ་ད་ལྟ་སིད་ནི་ཁུལ་ཆགས་ཡོད་རེད། དེ་ལ་གྲོས་ཚོགས་འཐུས་མི་ད་ལྟ་གཅིག་ཨིན་ཌི་པེན་ཌེན་ཊི་MP་དང་བླངས་ཀྱི་ཁོང་ཚོ་ད་ལྟ་གྲོས་ཚོགས་འཐུས་མི་གཅིག་བྱས་སྐུ་ཚབ་ད་ལྟ་ཚོགས་ཆུང་བཞི་དེ་འདྲས་ཕེབས་བསྡད་ཡོད། ད་དེ་ཕེབས་ཡ་ད་རེས་རྡ་རམ་ས་ལ་ལ་ཚོགས་ཆུང་ཁོང་ཚོ་དེ་གཅིག་ཕེབས་ཡ་གི་གནད་འགག་འདྲ་བོ་དེ་ང་ཚོ་ཨོ་སི་ཀྲི་ལི་ཡའི་ནང་ལ་ད་གཅིག་རྩ་བའི་ཨོ་སི་ཀྲི་ལི་ཡའི་ནང་ལོགས་ལ་ད་ཕ་གི་བོད་པ་ཕ་གི་ལ་འབྱོར་བྱས་ནས་རྒྱུན་རིང་པོ་དེ་ག་ས་ད་སྔ་མོ་ནས་ག་ད་བོད་པ་དེ་འདྲས་ཕེབས་ཡོད་རེད། ད་ལྟའི་ད་ཨོ་སི་ཀྲི་ལི་ཡའི་ནང་ལ་བོད་པ་ག་ལ་གང་འཚམ་ཡོད་བསྡད་པ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཙང་ནས་བོད་པའི་གི་གནས་སྟངས་ཀྱི་གོ་རྟོགས་དང་དེ་ཚོ་མི་མང་ཚོགས་ནང་ལ་ག་ལ་གང་འཚམ་ཡག་པོ་ཡོད་རེད། ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨོ་སི་ཀྲི་ལི་ཡའི་ཁུལ་ལ་ཕལ་ཆེར་མཚམས་ག་ས་ཆིབས་བསྒྱུར་ཐེངས་10་གནང་ཤག་དེ་ཡིན་དུས་ཙང་ནས་ཨོ་སི་ཀྲི་ལི་ཡའི་གི་གཞུང་རེད། ད་ག་ད་གྲོས་ཚོགས་རེད། མང་ཚོགས་རེད། དེ་གཅིག་བོད་དོན་གྱི་གནས་སྟངས་རེད། བོད་དོན་གྱི་ཅིག་ང་ཚོ་རྩ་དོན་དང་འབྲེལ་བའི་ལས་དོན་དེ་ཚོ་ཐོག་ལ་གོ་རྟོགས་ཡག་པོ་ཡོད་རེད། ད་ཡིན་ནའི་ཕྱིས་སུ་ཅིག་གྲོས་ཚོགས་འཐུས་མི་ནང་ལོགས་ལ་ནས་གྲོས་ཚོགས་འཐུས་མི་རྒན་པ་དེ་ཚོ་ད་མང་པོ་ཅིག་གང་ལྟར་ཕ་གི་ལ་རྒན་ཡོལ་ཕེབས། ཨ་ནི་ཅིག་གཞུང་གྲོས་ཚོགས་ནང་ལ་མེད་དུས་ཙང་ནས་གྲོས་ཚོགས་ད་མི་གསར་པ་སླེབས་དེ་ཉིད་དེ་ཚོ་ཡང་བོད་དོན་གྱི་ཐོག་ལ་ཅིག་དོ་སྣང་དང་དེ་ཚོ་ཅིག་རྒྱབ་སྐྱོར་ཤུགས་ཆེ་ཡོང་ཡ་དེ་གལ་ཆེན་པོ་འདྲ་ཞིག་ང་ཚོ་མཐོང་བསྡད་འདུག་དེ་ཡིན་དུས་ཙང་ད་རིང་གྲོས་ཚོགས་འཐུས་མི་ཁོང་ཚོ་བཞི་ཕེབས་པ་དེ་ཕལ་ཆེར་ད་རྡ་རམ་ས་ལ་ལ་ཕེབས་པ་དེ་ཐེངས་དང་པོ་འདྲ་བོ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཙང་ནས་ཁོང་ཚོ་དེ་ཕེབས་བྱས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་ཁ་ཞུ་ཡ་དང་བཀའ་སློབ་ལམ་སྟོན་ཞུ་ཡ་དང་། ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་མཆོག་དང་དེ་ག་ནང་བཞིན་ང་ཚོ་སྤྱི་འཐུས་གྲོས་ཚོགས་ཀྱི་ཚོགས་གཞོན་དང་གནད་ཡོད་མི་སྣ་ཚོ་མཇལ་འཕྲད་གནང་ནས་བོད་དོན་གྱི་ད་གང་ལྟར་གནད་དོན་གྱི་ཐོག་ལ་རྒྱུས་མངའ་ཡག་པོ་ལོན་ཡ་དང་། ལྷག་པར་དུ་ང་ཚོ་ད་དེ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་ཆགས་བསྡད་ཡོད་རེད་ལ། དེ་ཡིན་དུས་ཙང་ནས་དེའི་གནས་སྟངས་དེ་ཚོ་ཁོང་ཚོ་ཅིག་ཞིབ་ཚགས་པོ་ཅིག་དེ་བ་ཕེབས་བྱས་ནས་གནས་སྟངས་དེ་ཚོ་ཅིག་རྒྱུས་མངའ་ལོན་པ་ཡིན་ན་མ་འོངས་པ་ཁོ་རང་ཚོ་ཕར་ཕེབས་བྱས་ནས་ཨ་ནི་ཡང་གྲོས་ཚོགས་འཐུས་མི་གཞན་པ་ཚོ་ལ་བོད་ཀྱི་གནས་སྟངས་འགྲེལ་བཤད་རྒྱག་ཡ་དང་རྒྱབ་སྐྱོར་ཐོབ་ཡ་དང་དེ་འདྲའི་གི་ད་གནད་འགག་རྒྱུ་མཚན་མང་པོ་ཅིག་གཟིགས་བྱས་ད་རིང་ཚོགས་ཆུང་འདི་དེ་ཕེབས་པ་ཆགས་བསྡད་ཡོད་ཞུ་ཡ་ཡིན་ལགས། ལགས་རེད་ལགས་རེད། ད་སྐུ་ཚབ་ཚོགས་ཆུང་ཁོང་རྣམ་པ་ད་ལན་ད་གོང་གསུངས་པ་ནང་བཞིན་རེད། གཙོ་བོ་དེ་གོང་ས་མཆོག་མཇལ་འཕྲད་རེད། ད་ནང་བཞིན་ད་བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་ལ་ཡར་ཕེབས་ནས་ཨ་ནི་ཅིག་བོད་མིའི་སྒྲིག་འཛུགས་ཀྱི་ད་གོ་ལའི་གོང་སྲིད་སྐྱོང་རེད། ཨ་ནི་གོང་ཚོགས་གཙོ་ཚོགས་གཞོན་དང་ཨ་ནི་སྤྱི་འཐུས་རྒྱུན་ལས་དང་བཅས་པ་ད་ཅིག་འགོ་ཁྲིད་མང་པོ་ཅིག་མཇལ་འཕྲད་བྱུང་ཡོད་དུས། ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ཀྱི་གཙོ་བོ་འདྲ་བོ་ཅིག་ཁོང་རྣམ་པ་ག་རེ་བྱུང་ཡོད་ན་ག་རེ་གནང་ཡོད་ན། ཡང་ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་འགོ་ཁྲིད་རྣམ་པ་དང་མཉམ་དུ་ཡང་ཅིག་བཀའ་མོལ་དང་ཅིག་གོ་བསྡུར་ག་རེ་བྱུང་ཡོད་ན་གཙོ་བོ། གོང་ས་སྐྱབས་མགོན་ཆེན་པོ་མཆོག་ད་ལྟ་ཁོང་ཚོ་མཇལ་ཁ་ཞུ་ཡས་དེ་དཔེ་ཐུགས་མཉེས་པོ་ཞེ་པོ་གནང་སོང་། དུས་ཕལ་ཆེར་ཆུ་ཚོད་1་མ་ཟིན་ཞིག་ན་བཀའ་སློབ་དེ་འདྲ་གནང་སོང་། ཨ་ནི་ཁོ་རང་ཚོ་དྲི་བ་ཕུལ་ཡས་དེ་འདྲ་མང་པོ་འདུག་རེད་བ། དྲི་བ་དེ་ཚོ་ཕུལ་ཡོད་ཅིང་ད་སྐུ་མདུན་གྱིས་ད་ལྟ་གཙོ་བོ་དེ་ད་གང་ལྟར་བོད་ནང་གི་ད་ལྟ་ཅིག་ང་ཚོ་བོད་ཀྱི་གནས་སྟངས་དེ་ཚོ་ཅིག་ཛ་དྲག་ཡིན་པ་དང་། ལྷག་པར་དུ་བོད་ནང་གི་བོད་མི་གི་སྙིང་སྟོབས་ཤིག་ཡོད་རེད་ལ། དེ་ད་དུང་རྦད་དེ་བོད་མི་གི་སྙིང་སྟོབས་དེ་ཨ་ནི་ཤུགས་ཆེན་པོ་ཅིག་ལ་གནས་བསྡད་ཀྱི་ཡོད་པ་དང་། ཨ་ནི་ལྷག་པར་དུ་ཁོར་ཡུག་དང་འབྲེལ་བའི་བོད་ནང་གི་ཁོར་ཡུག་དེ་ཚོ་ད་ཅིག་ཉམས་ཆག་འགྲོ་གི་ཡོད་པ་དང་། དེ་འདྲའི་བཀའ་སློབ་མང་པོ་གནང་སོང་། ཨ་ནི་ལྷག་པར་དུ་ད་ཁོ་རང་ཚོ་ལ་དམིགས་སུ་བཀར་བྱས་ནས་བཀའ་སློབ་དེ་ང་ཚོ་བོད་ཀྱི་ཆོས་དང་རིག་གཞུང་དེ་ཚོ་ད་གལ་ཆེན་པོ་ཡིན་པ་རེད་བ། ཨ་ནི་ལྷག་པར་དུ་ཨོ་སི་ཀྲི་ལི་ཡ་ནང་ལ་ད་ང་ཚོ་བོད་མི་མང་པོ་ཡོད་རེད། ལྷག་པར་དུ་གཞོན་སྐྱེས་དེ་འདྲ་མང་པོ་ཡོད་དུས་ཙམ་ནས་ཁོང་ཚོ་ལ་ཨ་ནི་ང་ཚོ་བོད་ཀྱི་ཆོས་རིག་གཞུང་སྐད་ཡིག་དེ་ཚོ་མི་ཉམས་རྒྱུན་འཛིན་བྱེད་ཡ་གི་ཐོག་ནས་ཡང་ཁོང་ཚོ་གི་རྒྱབ་སྐྱོར་དེ་འདྲ་གནང་ཐུབ་ཡ་དང་། དེ་འདྲ་ཡོད་ན་དེ་ཚོ་གལ་གནད་ཆེན་པོ་དེ་འདྲ་བཀའ་གནང་སོང་། ཨ་ནི་ཁོ་རང་ཚོ་ཅིག་ཐུགས་སྟབས་བདེ་པོ་དང་དེ་འདྲ་ཡོད་པ་ཡིན་ན་ཡང་བོད་ནང་ལ་ཅིག་ཕེབས་ཐུབ་ཡ་གི་གནས་སྟངས་དེ་འདྲ་ཡོད་ན་ཕར་ཕེབས་བྱས་ནས་བོད་ནང་གི་དངོས་ཡོད་ཀྱི་གནས་སྟངས་དེ་ཚོ་ཅིག་རྟོག་ཞིབ་གནང་ཐུབ་ན་དེ་ཚོ་ཡང་ཅིག་དགེ་མཚན་ཡོད་པ་དང་། དེ་འདྲ་བཀའ་སློབ་གཙོ་བོ་འདྲ་བོ་ཞིག་ད་དེ་འདྲ་ཞིག་གནང་སོང་ལགས། ལགས་རེད། ཡང་ཅིག་བོད་མི་སྒྲིག་འཛུགས་ཀྱི་འགོ་ཁྲིད་དང་མཉམ་དུ་ད་ཅིག་དཔེར་ན་ཆ་བཞག་ན་ཁོ་རང་ཚོ་ཁ་སང་ཡ་གསར་འགོད་ལྷན་ཚོགས་སྐབས་སུ་ཨ་ནི་ཅིག་ཁོ་རང་ཚོ་ང་ཚོ་ད་ང་རང་ཚོ་ནང་བཞིན་ང་ཚོ་ད་གྲོས་ཚོགས་འཐུས་མི་རེད། དེ་ལ་ཡ་ཨ་ནི་བོད་མིའི་གྲོས་ཚོགས་འཐུས་མི་དེ་ཚོ་མཉམ་དུ་མཇལ་འཕྲད་བྱུང་བའི་སྐབས་ལ་ཡ་དམིགས་བསལ་དགའ་ཚོར་བྱུང་བ་དང་དེ་འདྲའི་གསུངས་གནང་སོང་ལ། ཡང་མ་འོངས་ཅིག་ལས་དོན་གནང་ཕྱོགས་དང་ཅིག་མཉམ་རུབ་ཀྱི་ལས་དོན་སྤེལ་ཡ་དང་དེ་འདྲའི་ཐོག་ལ་ཡང་བཀའ་མོལ་བྱུང་ཡོད་ན་ཁོང་རྣམ་པ་མཉམ་དུ། ཁོང་ཚོ་ད་ལྟ་སྐུ་ངོ་སྲིད་སྐྱོང་མཆོག་མཇལ་འཕྲད་ཞུས་པ་རེད། ད་དེ་ག་ནང་བཞིན་ང་ཚོ་སྐུ་ངོ་ཕྱི་དྲིལ་བཀའ་བློན་མཇལ་འཕྲད་ཞུས་པ་རེད། ཨ་ནི་ད་ལྟ་སྤྱི་འཐུས་ང་ཚོ་ཚོགས་གཙོ་ཚོགས་གཞོན་དང་ད་རྒྱུན་ལས་ཁོང་ཚོ་མཇལ་འཕྲད་ཞུས་བྱས་ནས་གཙོ་བོ་འགྲོ་དེ་ཁོ་རང་ཚོ་གི་ད་ཚོར་བ་འགྲོ་དེ་འདི་བྱུང་ཤག་ད་རིང་ཁོང་ཚོ་དེ་ཐེངས་དང་པོ་ཕེབས་ཡོང་དུས་ཙམ་ནས་ད་དེ་འདྲའི་ཅིག་ང་ཚོ་བཙན་བྱོལ་ནང་ལ་གང་ལྟར་སྒྲིག་འཛུགས་ཅིག་དེ་འདྲ་ཡོད་པ་དང་། ཨ་ནི་དེ་ཡང་དམངས་གཙོའི་གི་ལམ་སྲོལ་གྱི་ཐོག་ལ་སྒྲིག་འཛུགས་འདི་དེ་འདྲས་འགྲོ་གི་ཡོད་པ་འདི་ཁོང་ཚོ་གིས་ཅིག་དེ་ཡོང་བའི་མ་ཡོང་སྔོན་གྱི་བསམ་བློ་ནང་ལ་ཅིག་ཡོད་པ་དང་། དེ་དངོས་སུ་སླེབས་བྱས་ཕྱིན་ཅིག་མཐོང་བྱས་ནས་ཚོར་བ་ཞིག་ཡོད་རེད་བ། འདི་དཔེ་མ་འདྲ་ཞིག་བྱུང་ཟེར་བ། དེ་ཚོའི་ཙམ་ན་ཁོ་རང་ཚོ་གི་ཅིག་བསམ་ཡུལ་ལས་འདས་པ་འདྲ་ཞིག་དགའ་ཚོར་དེ་འདྲ་གནང་གི་འདུག་རེད་བ། དེ་ཡིན་དུས་ཙང་ད་ཁོང་རྣམ་པ་ཚོ་ད་ལྟ་ཁོང་སྲིད་སྐྱོང་མཆོག་དང་ཁོང་ཚོ་རྣམ་པ་ཚོ་མཇལ་འཕྲད་གནང་ཚོ་གཙོ་བོ་དེ་ད་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་དམིགས་ཡུལ་དེ་ཚོ་ག་རེ་ཡིན་མིན་དང་། ཨ་ནི་ང་ཚོ་ཅིག་དེ་ལ་བོད་མིའི་སྒྲིག་འཛུགས་ཀྱི་ཅིག་ལས་དོན་དེ་ཚོ་ག་རེ་གནང་གི་ཡོད་མེད་ད་དེ་ཞིབ་ཕྲ་འདྲ་ཞིག་ངོ་སྤྲོད་དང་། ལྷག་པར་དུ་ད་ཅིག་ཁོང་ཚོ་ད་རེས་མང་ཆེ་གྲོས་ཚོགས་ཀྱི་འཐུས་མི་ཕེབས་ཡོད་དུས་ཙང་ནས་ང་ཚོ་བཙན་བྱོལ་ནང་གི་གྲོས་ཚོགས་དེ་ད་ཅིག་དེ་གི་གྲུབ་ཆ་ག་འདྲས་རེད། ལས་དོན་བྱེད་ཕྱོགས་ག་འདྲས་རེད། དེ་ཞིག་ཡོད་རེད་བ། དེ་ཁོང་ཚོ་དོ་ཅིག་དོ་དབྱིངས་འདྲ་མང་པོ་བྱས་ནས་དེ་ཅིག་ཁོང་ཚོ་ཅིག་དོ་སྣང་འདྲ་མང་པོ་གནང་བསྡད་ཀྱི་འདུག་དེ་ཡིན་དུས་ཙང་ད་དེ་ད་རེས་དེ་ཕེབས་པ་འདི་གི་བརྟེན་བྱས་ནས་དངོས་གནས་ཅིག་ཁོ་རང་ཚོ་ཕར་ཕེབས་བྱས་ནས་ཅིག་གྲོས་ཚོགས་འཐུས་མི་གང་མང་མང་ལ་ཁོང་ཚོ་ཅིག་བོད་དོན་གྱི་གནད་དོན་གོ་རྟོགས་སྤེལ་ཡ་དང་། ལྷག་པར་དུ་ཁོ་རང་ཚོ་ངོས་ནས་ཅིག་གྲོས་ཚོགས་ཀྱི་ནང་ལོགས་ལ་བོད་དོན་དང་འབྲེལ་བའི་ཐོག་ལ་ཡང་ཅིག་གནད་དོན་གླེང་སློང་གནང་ཡ་དང་གྲོས་ཆོད་འཇོག་ཐུབ་ཡ་དང་། དེ་འདྲས་ཀྱི་འབད་བརྩོན་དེ་འདྲས་བྱེད་ཀྱི་ཡིན་ཟེར་ན། ཁོ་རང་ད་དེ་འདྲས་ཅིག་ད་རེས་དེ་དཔེ་གང་ལྟར་ཅིག་ཕེབས་པ་དེ་ལ་ཁོང་ཚོ་དགའ་ཚོར་དང་ཅིག་དོན་སྙིང་ལྡན་པ་རེ་བྱུང་སོང་ཟེར་ན་ཁོ་རང་གི་ཅིག་ཚོར་བ་འདྲ་ཞིག་དེ་འདྲས་འདུག་ལགས། ལགས་རེད། འོ་རྩ་བའི་ད་ད་ལན་འདྲ་བོ་ཅིག་ཡིན་ན་ད་འདི་ཁོ་རང་ད་ལན་སྐུ་ཚབ་ཚོགས་ཆུང་གི་ད་ཅིག་གྲུབ་ཆ་ཁོ་རང་ནས་ང་རང་ཚོ་གི་ད་ཅིག་ཨོ་སི་ཀྲེ་ལི་ཡ་ནང་ལ་ཅིག་བོད་དོན་དང་བོད་མི་ལ་རྒྱབ་སྐྱོར་བྱེད་མཁན་ཡིན་ནི་རེད། གོང་ས་མཆོག་ལ་དགའ་གུས་བྱེད་ཡ་གི་ད་ཅིག་རྣམ་པ་འདྲ་བོ་ཅིག་ཡོད་ན་འདི་མཚོན་གྱི་ཡོད་པའི་བཟོ་འདྲ། ད་དཔེར་ན་ཆ་བཞག་ན་ད་ལན་གྱི་གྲུབ་ཆ་འདི་ནང་ཆབ་སྲིད་ཚོགས་པ་མང་པོ་ཅིག་ཡོད་ར། ཆབ་སྲིད་ཚོགས་པ་ཁག་གསུམ་གྱི་ད་ཅིག་ཆབ་སྲིད་ཚོགས་པ་མ་འདྲ་མ་འདྲ་ཚང་མའི་གི་སོ་སོ་གི་ཅིག་སྐུ་ཚབ་ཡོད་པ་འདྲ་བོ་ད་དེ་འདྲའི་གི་ད་ཅིག་རྣམ་པ་ཅིག་མཐོང་གི་ཡོད་རེད། དེ་ཡིན་ནའི་ད་ཨོ་སི་ཀྲེ་ལི་ཡ་ནང་ལ་ཀྱང་རྒྱལ་ཁབ་ཁོ་རང་ནང་ལ་ཆ་མཚོན་པ་ཡིན་ན་རྩ་བའི་ད་གཞུང་དང་མི་མང་གཉིས་ཀའི་ངོས་ནས་ཅིག་བོད་དོན་ཐད་ལ་ཐུགས་ཁུར་བཞེས་ཕྱོགས་ཡིན་ནའི་རེད། དོ་སྣང་དང་དེ་འདྲས་ཀྱི་གནས་བབ་ག་འདྲས་འདྲ་བོ་ཅིག་ཡོད་རེད། ང་རང་ཚོ་ད་སྐུ་ཚབ་དོན་གཅོད་ལས་ཁུངས་ཡིན་ནའི་རེད། བོད་རིགས་ཚོགས་པ་ཡིན་ནའི་རེད། བོད་དོན་རྒྱབ་སྐྱོར་བ་དེ་འདྲས་ཡིན་ནའི་རེད། ཅིག་ཚོགས་པ་ཁག་ཚང་མས་ཅིག་བོད་དོན་གྱི་ཆེད་དུ་ལས་འགུལ་དང་བོད་ཀྱི་གནད་དོན་དེ་ཚོ་ཅིག་ཁ་གསལ་རུ་བཏང་ཡ་དང་། རྒྱལ་སྤྱིའི་ཐད་ལ་སྤྱི་ཡོངས་དང་ཨ་ནི་ཅིག་ཨོ་སི་ཀྲེ་ལི་ཡ་གཞུང་མང་གཉིས་ཀྱི་རྒྱབ་སྐྱོར་རག་ཡ་ཆེད་དུ་ཅིག་ཕྱག་ལས་མང་པོ་ཅིག་གནང་བསྡད་ཀྱི་ཡོད་རེད། ལས་འགུལ་མང་པོ་ཞིག་སྤེལ་བསྡད་ཀྱི་ཡོད་རེད། ད་དེ་ཚོ་ལོ་རེ་ནས་ལོ་རེ་ལོ་ལྟར་སྤེལ་བསྡད་ཀྱི་ཡོད་དུས། ད་ལོ་རེ་བཞིན་དུ་བོད་དོན་རྒྱབ་སྐྱོར་གྱི་གནས་བབ་དེ་ས་གནས་དེ་ནས་ཅིག་མང་རུ་འགྲོ་གི་ཡོད་པའི་རྣམ་པ་འདྲ་ཞིག་འདུག་གས་དགོངས། ལགས་འོང་། ད་འདི་རེད་ཤག་ད་ལྟ་རྩ་བའི་ཨོ་སི་ཀྲི་ལི་ཡ་ད་གཞུང་རེད། གྲོས་ཚོགས་རེད། མང་ཚོགས་རེད། དེ་ཡིན་དུས་ཙམ་ནས་ད་གཞུང་གི་གནས་སྟངས་འདྲ་བོ་ཞིག་ན་གོ་སྐབས་དང་དུས་ཀྱི་གོ་ཅིག་ཆབ་སྲིད་ཀྱི་འགྱུར་འགྲོས་ལ་བརྟེན་བྱས་ནས་འགྱུར་བ་མང་པོ་ཞིག་འགྲོ་བསྡད་ཀྱི་འདུག་བ། དེ་ཡིན་དུས་ཙམ་ནས་དེ་ཅིག་ད་ལྟ་དེ་གོང་གི་ད་ཅིག་ག་རེ་ཟེར། ཆབ་སྲིད་ཚོགས་པ་ཡིན་ན་ཁོང་ཚོ་ལི་བྷི་རལ་ཚོགས་པ་གུ་ཡངས་ཚོགས་པའི་འདྲ་བོ་ཞིག་རེད་བ། ཁོང་ཚོ་གི་ཡང་ཅིག་བསམ་བློ་བཏང་ཕྱོགས་དང་དེ་ཚོ་ཁོ་རང་ཚོ་ལྟ་བ་དང་དེ་ལོགས་ཀ་ཆགས་བསྡད་ཀྱི་འདུག་ད་ད་ལྟ་ངལ་རྩོལ་ཚོགས་པ་འདྲ་བོ་ཞིག་ན་ཡང་ཁོ་རང་ཅིག་ཆབ་སྲིད་ཀྱི་ཁོ་རང་ཚོ་དམིགས་ཡུལ་དང་ཅིག་ལྟ་གྲུབ་དང་དེ་མང་པོ་ཆགས་བསྡད་ཀྱི་འདུག་བ། དེ་ཡིན་དུས་ཙང་ད་གཙོ་བོ་འདྲ་ད་ང་ཚོ་གི་ཁོང་ཚོ་གི་ཆབ་སྲིད་ཀྱི་འགྱུར་འགྲོས་དང་བསྟུན་བྱས་ནས་ང་རང་ཚོ་གི་ཅིག་དེ་གི་གོ་སྐབས་དེ་ལེན་ཐུབ་ན། འདི་ལ་དཔེ་བྱས་ནས་གཞུང་ལ་འབྲེལ་བ་བྱས་དང་དེ་ཚོ་གལ་ཆེན་པོ་འདྲ་ཞིག་ཆགས་བསྡད་ཀྱི་ཡོད་ས་རེད། དཔེར་ན་ད་ལྟ་ཨ་ནི་ལེ་བྷར་གྱི་ད་ག་འདྲ་དེ་ང་ཚོ་ངལ་རྩོལ་ཚོགས་པའི་གི་གཞུང་འཛིན་འདྲ་བོ་ཞིག་ན་ཁོང་ཚོ་གི་སྤྱི་བཏང་དཔེར་ན་རྒྱ་ནག་འདྲ་བོ་ཆ་བཞག་པ་ན་རྒྱ་ནག་ལ་ཚོང་འབྲེལ་བྱེད་ཡ་དང་དེ་ཚོ་ད་ཁོང་ཚོ་ཅིག་འབྲེལ་བ་མུ་མཐུད་བྱེད་ཡ་ཅིག་འགོ་ཅིག་རྩོམ་ཡོང་གི་འདུག་ཡིན་ནའི་ཁོང་ཚོ་གི་ཅིག་ཁོ་རང་ཚོ་གི་ཅིག་ག་རེ་ཟེར། ལངས་ཕྱོགས་དང་མ་སོང་ནས་ཅིག་ག་བརྟན་པོ་ཅིག་ག་རེ་གནང་གི་འདུག་ཟེར་ན། ཅིག་འགྲོ་བ་མིའི་ཐོབ་ཐང་ ལ་རྡོག་རོལ་བཏང་མཁན་དང་དེ་འདྲས་ཡིན་པ་ཡིན་ན་རེད་བ། དེ་ཚོ་ལ་ད་ཁོང་ཚོ་གི་ད་ལྟ་བ་དེ་ཅིག་ག་ས་ལངས་ཕྱོགས་མཁྲེགས་པོ་འཛིན་ཡ་དང་ཨ་ནི་དེ་ལ་བློ་འཚབ་ཡོང་ཡ་ཞིག་ཡོད་རེད་བ་ལ། དེ་ཁོང་ཚོ་གི་ལངས་ཕྱོགས་ཅིག་བརྟན་པོ་འདྲ་ཞིག་ད་དུང་མུ་མཐུད་འཛིན་བསྡད་ཀྱི་འདུག་བ། ཁ་སང་ཉེ་ཆར་རྒྱ་ནག་ལ་ཁོ་རང་ཚོ་གི་ཕྱི་སྲིད་བློན་ཆེན་དེ་འདྲས་ཕེབས་རེད་བ་ལ། དེ་ཕེབས་དུས་ཙང་ནས་དེའི་ཅིག་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཀྱི་ཐོག་ལ་ཨ་ནི་བོད་ནང་དང་དེ་ཚོ་ད་ཡུ་གུར་དང་དེ་ཚོ་ལ་བློ་འཚབ་ཡོད་པ་དང་དེ་འདྲས་བསྟན་གནང་ཡོད་རེད། དེ་ག་ནང་བཞིན་ད་ཅིག་དེ་བ་ལ་བརྒྱུད་ལམ་ཁག་རེད། ད་དེ་ག་ནང་བཞིན་ཅིག་མང་པོ་ཅིག་ལ་ཁོ་རང་ཚོ་གང་ལྟར་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བའི་གང་ལྟར་རྡོག་རོལ་བཏང་མཁན་དང་དེ་ཚོ་གི་ད་ཅིག་དེ་ཚོ་ཐོག་ལ་ཁོང་ཚོ་གི་ཅིག་ལངས་ཕྱོགས་བརྟན་པོ་ཡོད་པ་དང་དེ་ཚོ་ལ་བློ་འཚབ་ཡོད་པ་དང་དེ་ཁོང་ཚོ་ཅིག་བཤད་བསྡད་ཀྱི་འདུག་ལ། དེ་འདུག་ད་འདི་ལ་དཔག་པའི་ང་ཚོ་ངོས་ནས་ཅིག་གཞུང་ལ་ང་ཚོ་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཛ་དྲག་ཡོད་པ་དང་དེ་ཚོ་གི་ཁོང་ཚོར་ཕར་གནས་ཚུལ་དེ་ཚོ་ཕར་ཕུལ་ཐུབ་ཡ་དང་འབྲེལ་བ་བྱེད་ཐུབ་ཡ་དང་དེ་ཚོ་ང་ཚོ་གལ་ཆེན་པོ་འདྲ་ཞིག་མཐོང་བསྡད་ཀྱི་འདུག་གྲོས་ཚོགས་ནང་འགྲོ་བ་ཞིག་ཡིན་པ་ན་གྲོས་ཚོགས་ནང་ལ་ད་བོད་དོན་རྒྱབ་སྐྱོར་སྔ་མོ་ནས་བྱས་ཕྱིན་ག་ལ་གང་འཚམ་ཡག་པོ་ཡོད་རེད། སྔོན་མ་དེ་ཚོ་གྲོས་ཆོད་གྲོས་ཚོགས་ནང་ལོགས་ལ་གྲོས་ཆོད་ཀྱི་མང་པོ་ཞིག་བཞག་ཐུབ་ཡོད་རེད། ཨ་ནི་དེ་ག་ནང་བཞིན་གྲོས་ཚོགས་ནང་ལ་ཅིག་སྐབས་དང་དུས་སུ་ཅིག་ང་ཚོ་བོད་ནང་གི་གནས་སྟངས་ལ་ཅིག་དཔག་པའི་གི་གྲོས་ཚོགས་དང་ང་ཚོ་བོད་དོན་རྒྱབ་སྐྱོར་ཚོགས་པའི་གི་ཚོགས་མི་ཚོ་གི་གྲོས་ཚོགས་ནང་གླེང་སློང་དང་དེ་འདྲ་གནང་ཡོད་རེད། ཉེ་བའི་ཆར་འདྲ་བོ་བྱས་ན་ད་ལྟ་སེ་ནེ་ཊར་ཇི་ནེ་ཊི་རའི་སི་འདྲ་བོ་བྱས་པ་ན་རེད་བ། ཁོ་རང་ད་ལྟ་ཨ་རི་ལ་ང་ཚོ་ཕ་གི་WPCT་ལ་དེ་འདྲ་མཉམ་ཞུགས་གནང་ཡོད་རེད། དེ་རྗེས་ལ་གྲོས་ཚོགས་ནང་ལ་ཕལ་ཆེར་ཐེངས་གསུམ་བཞི་ཞིག་ཅིག་ཐུགས་འཚབ་ཆེན་པོ་བྱས་ནས་གནང་ཡོད་རེད། བོད་ནང་གི་ལྷག་པར་དུ་སྐུ་མདུན་གྱི་སྐུའི་ཡང་སྲིད་ཀྱི་གནད་དོན་ཐོག་ལ་ཨ་ནི་ཅིག་ག་རེ་ཟེར་དགོས་རེད། རྒྱ་ནག་གཞུང་གིས་ཐེ་བྱུས་བྱེད་ཀྱི་ཡོད་པ་དེའི་ཐོག་ལ་བློ་འཚབ་ཡོད་པ་དང་། ཨ་ནི་ཨོ་སི་ཀྲི་ལི་ཡ་གཞུང་གིས་ཡིན་ན་ཡང་དེ་གི་ཐོག་ལ་ཅིག་ལངས་ཕྱོགས་དེ་མ་སོང་གསལ་པོ་བཟོ་དགོས་ཀྱི་ཡོད་པ་དང་། དེ་ཚོ་ཐོག་ལ་གླེང་སློང་ཤུགས་ཆེན་པོ་ཞིག་གནང་ཅིང་། དེ་འདྲའི་འདྲ་བོ་ཞིག་ཨ་ནི་དེ་ཡིན་དུས་ཙང་ད་མང་ཚོགས་ནང་ལ་གང་ལྟར་དེ་འདྲའི་གི་བསྟན་བྱས་ན་རྒྱབ་སྐྱོར་ཡོད་པ་དང་། ཨ་ནི་སྔོན་མ་སྐུ་མདུན་ཐེངས་མང་པོ་ཕེབས་ཡིན་དུས་ཙང་ནི་དེ་གི་ཡང་ཅིག་ཕ་གི་ལ་ང་ཚོ་ཅིག་ནང་པའི་གི་ཆོས་ཚོགས་དེ་འདྲ་མང་པོ་ཡོད་རེད་བ་ལ། དེ་འདྲའི་གི་བསྟན་བྱས་ན་གང་ལྟར་ང་ཚོ་ཅིག་གཞུང་མང་གཉིས་ཆ་རེད། ཨ་ནི་གྲོས་ཚོགས་རེད། དེ་ཚོ་གི་ཐོག་ནས་བོད་དོན་གི་གནད་དོན་དེ་ཨ་ནི་ཅིག་ག་རེ་ཟེར་དགོས་རེད། ཨོ་སི་ཀྲི་ལི་ཡ་ནང་ལ་ཅིག་རྒྱབ་སྐྱོར་དེ་ཚོ་གང་ལ་གང་འཚམ་ཡག་པོ་ཡོད་རེད་ཅེས་ཞུ་ཡ་ཡིན་ལགས། ཨ་ནི་སྐུ་ངོ་ད་ལྟ་སྐུ་ངོ་གིས་གསུངས་པ་ནང་བཞིན་རེད། ད་ཅིག་ཆབ་སྲིད་བོད་དོན་རྒྱབ་སྐྱོར་གྱི་གནས་བབ་ཡིན་ན་རེད། ཨ་ནི་སྐུ་ཚབ་དོན་གཅོད་ཀྱི་ཕྱག་ལས་གནང་ཡ་དང་ལས་ཁུངས་ངོས་ནས་ཕྱག་ལས་གནང་ཡ་གི་ཐད་ལ་ཡ་ད་ཅིག་ལམ་ལྷོང་ཡོང་མ་ཡོང་དང་དེ་འདྲའི་གཅིག་དེ་ཡང་རྒྱལ་ཁབ་གཉིས་ཀྱི་ད་རྒྱ་ནག་དང་ཨོ་སི་ཀྲི་ལི་ཡ་གི་འབྲེལ་ལམ་ཅིག་ཡོད་ར། དེ་ལ་ཡང་རག་ལས་རེད་བསམ་གྱི་འདུག་རྒྱ་ནག་དང་ཨོ་སི་ཀྲི་ལི་ཡ་འདྲ་བོ་ཡིན་ན་ཅིག་རྒྱ་ནག་དེ་ཨོ་སི་ཀྲི་ལི་ཡ་གི་ཚོང་འབྲེལ་གྱི་ཚོང་རོགས་འདྲ་བོ་ཅིག་ནས་ཅིག་ཆེ་ཤོས་ཅིག་ཆགས་ཀྱི་ཡོད་དུས། ད་ག་ནང་བཞིན་གྱི་ཡང་ཅིག་འབྲེལ་བ་ཆེན་པོ་ཆགས་ཀྱི་ཡོད་དུས། དེ་ཡིས་ཨ་ནི་ཡང་འགྲོ་བ་མིའི་ཐོབ་ཐང་དང་དེ་འདྲའི་གི་བཀའ་མོལ་སྒང་ལ་ཡང་ཁོ་གཉིས་ཀྱི་འབྲེལ་ལམ་དེ་ཡང་ག་འདྲ་ཆགས་ཀྱི་རེད་བསམ་ཡ་གི་ཡང་ཅིག་ཨོ་སི་ཀྲི་ལི་ཡ་གི་རྒྱ་ནག་དེ་ཡང་གལ་ཆེན་པོ་ཅིག་བརྩི་གི་འདུག་ལ། ཨ་ནི་འདི་ནང་བཞིན་ཡང་པ་ར་སི་འདྲ་བོ་ཅིག་ལ་ཡང་ད་ལྟ་ང་ཚོ་རྒྱ་ནག་གི་ད་ཡང་ཨོ་སི་ཀྲི་ལི་ཡ་གི་ཤེས་ཡོན་བསྟི་གནས་ཁང་རེད། ཅིག་གསར་ལས་ཁང་རེད། ཡང་ཨོ་སི་ཀྲི་ལི་ཡ་གི་ད་ཅིག་གཞུང་ནང་ལ་ཡ་ད་ཅིག་ཐེ་བྱུས་བྱེད་ཡ་དང་ཡང་ན་ཅིག་ཤུགས་རྐྱེན་ཐེབས་བཅུག་ཡ་དང་དེ་འདྲས་ཀྱི་ཡང་ཁོ་ཚོ་གི་ཅིག་ཐབས་ཇུས་མང་པོ་ཅིག་བྱས་ཙང་ཡང་ཅིག་ཨོ་སི་ཀྲི་ལི་ཡ་གཞུང་དང་མང་ཚོགས་ངོས་ནས་ལྷག་པར་དུ་ཅིག་འདི་ལ་ཡ་ཅིག་དམ་ཟོན་འདྲ་བོ་ཅིག་བྱེད་ཡ་ཅིག་ད་དེ་འདྲས་ཀྱི་གནས་བབ་ཅིག་སླེབས་ཡོད་རེད། ཡང་ཨོ་སི་ཀྲི་ལི་ཡ་དང་ཨ་རི་གཉིས་འཆམ་རུ་འགྲོ་དུས་སྐབས་སུ་ཡང་རྒྱ་ནག་མ་བསྡད་ཡོང་ཡ་དང་དེ་འདྲས་བྱས་ནས་ད་རྒྱལ་ཁབ་གཉིས་དེ་གི་འབྲེལ་ལམ་དེ་མཚམས་རེ་དཔེ་ཧང་སང་ཡ་ཡག་པོ་བྱས་ཤུགས་ཆེན་པོ་བྱས་འབྲེལ་ལམ་མཚམས་རེ་དེ་ཡང་ཏོག་ཙམ་མ་བདེ་བ་ཆགས་པའི་སྐབས་ལ་ཡང་ད་དེ་འདྲས་ཀྱི་གནས་སྟངས་འདི་ཡོང་གི་ཡོད་དུས། ང་ཚོ་ཨོ་སི་ཀྲི་ལི་ཡ་སྐུ་ཚབ་དོན་གཅོད་འདྲ་བོ་བྱས་ན། རྒྱལ་ཁབ་འདི་གཉིས་ཀྱི་འབྲེལ་ལམ་ལ་ཡ་མཚམས་རེ་འབྲེལ་བ་བཟང་པོ་ཞུ་མཚམས་རེ་འབྲེལ་བ་དེ་ཞན་རུ་འགྲོ་བའི་སྐབས་ལ་ཡ་ཕྱག་ལས་གནང་ཕྱོགས་ལ་ཡ་འགོག་རྐྱེན་བཟོ་ཡ་དང་མཚམས་རེ་ཡང་གོ་སྐབས་གསར་པ་ཡོང་གི་འདུག་དགོངས་ཡ་དང་དེ་འདྲས་ཀྱི་ཡང་བྱུང་མྱོང་ཡོད་ན་གནས་ཚུལ། ད་བརྩེ་བ་རྒྱལ་ཁབ་སུ་ཡིན་པའི་ནས་གཙོ་བོ་དེ་ཁོ་རང་ཚོ་གི་དང་པོ་ཅིག་ག་རེ་ཟེར་དགོས་རེད། ཁེ་ཕན་དེ་འཛིན་གྱི་རེད་བ་ལ། དེ་ཡིན་དུས་ཙང་ནས་དེ་གི་རྒྱལ་ཁབ་རེད། ཨ་ནི་དེ་ག་ནང་བཞིན་ད་གཞུང་སུ་སླེབས་པ་ནས་དེ་ཁོ་རང་ཚོ་གི་ཁེ་ཕན་དེ་གཙོ་བོ་ཅིག་བརྩིས་ནས་དེ་ལ་དཔག་པའི་ཨ་ནི་སྲིད་བྱུས་དང་ལངས་ཕྱོགས་དང་དེ་འདྲ་འཛིན་དགོས་རེད་བ་ལ། དེ་ཡིན་དུས་ཙང་ནས་ང་ཚོ་གི་ད་གིན་ངས་གོང་དུ་ཞུས་པ་ནང་བཞིན་ད་གནས་སྟངས་དེ་འདྲའི་འགྱུར་འགྲོས་མང་པོ་ཅིག་འགྲོ་བའི་སྐབས་སུ་ཨ་ནི་དེའི་གནས་སྟངས་ཀྱི་ནང་ལོགས་ནས་ང་རང་ཚོ་གི་ཅིག་ག་རེ་ཟེར་གོ་སྐབས་འདྲ་བོ་དེ་ག་རེ་ལེན་ཡ་འདུག་འདི་ལྟ་ཡ་དེ་གལ་ཆེན་པོ་འདྲ་བོ་ཞིག་ང་ཚོ་ངོས་འཛིན་བྱེད་ཀྱི་ཡོད་པ་ལ། དེ་ཡིན་དུས་ཙང་ད་གིན་ངས་ཞུས་པ་ནང་བཞིན་རེད། ད་ད་ལྟའི་གི་ཅིག་གཞུང་འཛིན་ཚོགས་པ་འདྲ་བོ་ཞིག་ནི་རྒྱ་ནག་དང་མཉམ་དུ་ལ་ཅིག་ཚོང་འབྲེལ་གྱི་ལས་དོན་འགོ་བཙུགས་ཡ་དང་དེ་ཚོ་བྱེད་བསྡད་ཀྱི་ཡོད་རེད། ཡིན་ནའི་ཁོང་ཚོ་གི་ཡང་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཀྱི་ཐོག་ལ་ཁོང་ཚོ་གི་ཅིག་ཁོ་རང་ཚོ་གི་ལངས་ཕྱོགས་བརྟན་པོ་ཡོད་པ་དང་དེ་ཚོ་རྡོག་རོལ་འདྲ་བོ་ག་པར་འགྲོ་གི་ཡོད་པ་ན་རྒྱ་ནག་དང་ཅིག་ང་ཚོ་བོད་རེད། ཡུ་གུར་རེད། ད་ག་འདྲ་ཧོང་ཀོང་དང་ག་པར་འགྲོ་གི་ཡོད་ན་དེ་ཚོ་ཁོང་ཚོ་བློ་འཚབ་ཡོད་པ་དང་དེ་ཚོ་ཤུགས་ཆེན་པོ་བསྟན་གནང་གི་འདུག་ལ། དེ་ཡིན་དུས་ཙང་ནས་དེ་ལ་དཔག་པའི་ཅིག་ཨ་ནི་ང་ཚོ་ཡང་གཞུང་ལ་ཅིག་འབྲེལ་བ་གནང་ཕྱོགས་དང་དེ་ཚོ་ཡང་སྐབས་དང་དུས་ཀྱི་འགྱུར་འགྲོས་ལ་བརྟེན་ནས་སོ་སོ་སོ་གནང་ཡས་རེད་བསམ་གྱི་འདུག་གཅིག་དེ་རེད། གཉིས་དོན་ནི་ད་དཔེར་ན་དོན་གཅོད་གཅིག་པུ་མ་རེད། ང་ཚོ་བོད་དོན་རྒྱབ་སྐྱོར་ཚོགས་པ་ཡོད་རེད། ཨ་ནི་དེ་ག་ནང་བཞིན་བོད་ཀྱི་ས་གནས་ལ་བོད་རིགས་མཐུན་ཚོགས་ཁག་མང་པོ་ཡོད་རེད་བ་ལ། ཨ་ནི་དེ་ཡིན་དུས་ཙང་ནས་ཁོ་གཅིག་ང་རང་ཚོ་གི་བོད་ནང་གི་གནས་སྟངས་ གི་ཛ་དྲག་གནས་སྟངས་རེད། དེ་ག་ནང་བཞིན་ཡང་ཅིག་གཞུང་གི་ཅིག་བོད་ཀྱི་ཆབ་སྲིད་ཀྱི་གནས་སྟངས་ཀྱི་འགྱུར་འགྲོས་ལ་དཔག་པའི་ང་ཚོ་ལས་འགུལ་དེ་ཚོ་སྐབས་དང་དུས་ལ་ག་རེ་སྤེལ་དགོས་ཀྱི་འདུག་འདི་ལྟ་ཡས་དེ་ཚོ་གལ་ཆེན་པོ་རེད་བསམ་གྱི་འདུག་དེ་ཡིན་དུས་ཙང་ནས་དཔེར་ན་ང་ཚོ་Tibet Lobby Day་ལབ་ཡས་དེ་ལོ་རྟག་པར་རེ་ཞིག་ད་ང་ཚོ་ད་ལྟ་གཞུང་འབྲེལ་མིན་པའི་ཚོགས་པ་ད་ལྟ་བོད་དོན་ལྷན་ཚོགས་ད་ལྟ་ADC་ཁོང་ཚོ་སྤེལ་གནང་གི་ཡོད་རེད། དེ་ལ་མཉམ་ཞུགས་དེ་ང་ཚོ་ད་ལྟ་བོད་རིགས་མཐུན་ཚོགས་ཁག་དང་དེ་ཚོ་སྤེལ་བསྡད་ཀྱི་ཡོད་རེད་ལ། དེ་ཡིན་དུས་ཙང་དེ་ཚོ་ཅིག་ག་རེ་ཟེར་དགོས་རེད། ད་གཞུང་གི་འགྱུར་འགྲོས་ལ་ག་འདྲ་འགྲོ་གི་ཡོད་མེད་ལ་མ་ལྟོས་པའི་ང་རང་ཚོ་གི་ཅིག་ཕ་གིའི་གནས་སྟངས་ལ་དཔག་པའི་ལས་འགུལ་སྤེལ་ཕྱོགས་རེད། ང་རང་ཚོ་གི་ཛ་དྲག་གནས་སྟངས་ག་རེ་རེད་དེ་ཕ་གིའི་གཞུང་དང་གྲོས་ཚོགས་དང་མང་ཚོགས་ལ་ཅིག་མངོན་གསལ་དོད་པོའི་ཐོག་ནས་ང་ཚོ་ཅིག་ལས་འགུལ་སྤེལ་ཐུབ་ཡས་དེ་ང་ཚོ་གལ་ཆེན་པོ་ཞིག་མཐོང་གི་ཡོད་ལགས། སྐུ་ངོ་དྲི་བ་མཐའ་མ་ཞུ་ཡ་ལ་ད་སྐུ་ཚབ་དོན་གཅོད་ཨོ་སི་ཀྲེ་ལི་ཡ་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་ཁྱབ་ཁོངས་ལ་ཡ་ད་ལྟའི་ཆ་ལ་ཨ་ནི་བོད་མི་ག་ཚོད་ཡོད་རེད། ས་གནས་འདི་གསུམ་ནང་ལོགས་ལ་ཨོ་སི་ཀྲེ་ལི་ཡ་རེད་ད་ནིའུ་ཛི་ལན་དང་ཨ་ནི་ལྷོ་ཤར་ཨེ་ཤི་ཡའི་ཁུལ་ལ་ཨ་ནི་ཡ་ང་རང་ཚོ་ད་ལྟ་ཨོ་སི་ཀྲེ་ལི་ཡ་ནང་ལ་བོད་མི་གཞིས་སྤོས་ལས་གཞི་ཡོད་རེད་བ་ལ། འདི་ལས་གཞིའི་ཁོངས་ལ་ད་བར་དུ་ད་བོད་མི་ག་ཚོད་ཞིག་ཨོ་སི་ཀྲེ་ལི་ཡ་ནང་ལ་གནས་སྤོས་ཟིན་ཡོད་ན། ད་དེ་མི་འབོར་དེ་གྲངས་ཀ་དེ་ཏག་ཏག་ཞུ་ཡ་ཅིག་ཁག་པོ་ཆགས་བསྡད་ཀྱི་འདུག་ལ། དེ་ཡིན་དུས་ཙང་ནས་ད་དཔེར་ན་ཨོ་སི་ཀྲེ་ལི་ཡ་ནང་འདྲ་པོ་ཨོ་སི་ཀྲེ་ལི་ཡ་རང་གི་ནང་འདྲ་པོ་ཞིག་ན་དཔེར་ན་ཁ་སང་ཉེ་ཆར་ང་ཚོ་དེ་བོད་མིའི་སྒྲིག་འཛུགས་ནས་ད་ལྟ་མི་འབོར་ཞིབ་བཤེར་ཅིག་བྱས་ཡོད་རེད་བ། དེ་ཡིན་དུས་ཙང་དེ་གཞི་བཟུང་བྱས་པ་ན་ཨོ་སི་ཀྲེ་ལི་ཡའི་ནང་ལོགས་ལ་གང་ལྟར་མི་2600་700་དེ་འདྲ་ཅིག་ཆགས་ཡོང་གི་འདུག་ད་དེ་ནང་ལ་མཉམ་ཞུགས་མ་བྱས་པ་ག་རེ་ཏོག་ཙམ་ཡོད་ཀྱི་རེད་བསམ་གྱི་འདུག་དེ་ཡིན་དུས་ཙང་ནས་དེ་གཅིག་རེད། ཨ་ནི་དེ་ག་ནང་བཞིན་ཅིག་ཕ་གི་ནིའུ་ཛི་ལན་འདྲ་པོ་ཞིག་ཡིན་པ་ན་རྒྱ་ཆེན་པོ་ཞེ་དྲག་གང་ཡང་ཡོད་མ་རེད། མི་100་ལྷག་ཞིག་ཡོད་རེད། ཨ་ནི་ལྷོ་ཤར་ཨེ་ཤི་ཡ་ད་རྒྱལ་ཁབ་དེ་ཚོ་ནང་ལ་མི་ག་འདྲ་ཅིག་ཉུང་ཤས་མ་གཏོགས་ཞེ་པོ་ཞེ་པོ་གང་ཡང་ང་ཚོ་ད་ལྟ་མི་གྲངས་ཀ་འདྲ་པོ་ཅིག་གང་ཡང་ལབ་ཡས་གང་ཡང་མི་འདུག་དེ་ཡིན་དུས་ཙང་ནས་ད་གང་ལྟར་ཅིག་ཨོ་སི་ཀྲེ་ལི་ཡ་དང་ད་གང་ལྟར་ཁྱབ་ཁོངས་ཚང་མ་བསྡོམས་པ་ཡིན་ན་གང་ལྟར་མི་3000་གཡས་གཡོན་དེ་འདྲ་ཅིག་ཕལ་ཆེར་ཡོད་ཀྱི་རེད་བསམ་གྱི་འདུག་གཞིས་སྤོས་ལས་གཞིའི་ནང་ལོགས་ལ་ད་ཁ་སང་ཉེ་ཆར་བར་དུ་སླེབས་བསྡད་པ་འདྲ་པོ་ཅིག་ཆ་བཞག་པ་ན་མི་2000་ལྷག་ཅིག་དེ་འདྲ་ད་ལྟ་བར་དུ་ད་སྔོན་མ་ནས་ལས་གཞི་འགོ་བཙུགས་བྱས་བྱས་ནས་དེ་འདྲ་བྱུང་ཤག་ལགས། ལགས་སེ། ལགས་སེ་སྐུ་ངོ་ཐུགས་རྗེ་གནང་། ད་རིང་ང་ཚོའི་དྲ་བརྙན་གླེང་སྟེགས་ཀྱི་ལས་རིམ་འདིའི་ཐོག་ཕེབས་པར་ཐུགས་རྗེ་གནང་། ད་རིང་ང་ཚོས་ཨོ་སི་ཀྲེ་ལི་ཡ་སྐུ་ཚབ་དོན་གཅོད་ཀརྨ་སེང་གེ་ལགས་དང་ལྷན་དུ་ཨོ་སི་ཀྲེ་ལི་ཡ་གཞུང་མང་གཉིས་ཀྱི་བོད་དོན་གྱི་ཐོག་ལ་རྒྱབ་སྐྱོར་གྱི་གནས་བབ་རེད། ད་ནང་བཞིན་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་ལས་དོན་གནང་ཕྱོགས་སོགས་སྐོར་ལ་བཅར་འདྲི་ཞུས་པ་ཡིན། ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ།